ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་ཟླ་བ་ཡིན། ཐེངས་འདིའི་གླེང་མོལ་ནང་ཕྱི་ལོ་2023ལོའི་ཤེས་རིག་སློབ་ཡོན་འཆར་གཞི་གསར་པའི་སྐོར་ང་ཚོ་གླེང་མོལ་ཞུ་གི་ཡིན། ཨ་ནི་ཕྱི་ལོ་2023ལོའི་ཤེས་རིག་སློབ་ཡོན་འཆར་གཞི་གསར་པ་འདི་ལྟ་བུ་ཆ་མཚོན་པ་ཡིན་ན། དེ་སྔ་དང་མ་འདྲ་བ་དཔེར་ན་ཕུལ་བྱུང་སློབ་ཡོན་ད་ག་ནང་བཞིན་གྱི་ཡང་བརྒྱ་ཆ་95ལོན་པའི་སློབ་ཕྲུག་རྣམས་ལ་ཡང་སྤང་ཐོག་ཨ་ནི་ཀམ་པུ་ཊར་ཨིན་སྐད་ནང་ཞུས་པ་ཡིན་ན་ལེབ་ཊོབ་དེ་ལྟ་བུ་གི་དཔེར་ན་རིགས་གནང་ཡ་གི་འདྲའི་འཆར་གཞི་འདུག་དེ་ནས་སོང་ཙང་དེ་རིང་ང་ཚོ་ཨ་ནི་སློབ་ཡོན་འཆར་གཞི་གསར་པ་དེའི་ནང་དཔེར་ན་ཅིག་སློབ་ཡོན་ཁག་མ་འདྲ་བ་གང་དང་གང་ཡོད་མེད་ཐད་ལ་ཨ་ནི་ཤེས་རིག་སློབ་ཡོན་ཚན་པའི་ལས་བྱེད་ཨ་ནི་བློ་བཟང་དར་རྒྱས་ལགས་དང་ལྷན་དུ་ང་ཚོ་གླེང་མོལ་ཞུ་གི་ཡིན། ཨ་ནི་རྒན་ལགས་ཐོག་མར་ང་ཚོ་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་ལགས་ད་འདི་ཤེས་རིག་སློབ་ཡོན་འཆར་གཞི་གསར་པ་དེ་ད་ཕྱི་ཟླ་དང་པོའི་ཚེས་30ཉིན་དངོས་སུ་ཨ་ནི་གསལ་བསྒྲགས་གནང་ཡོད་རེད། ད་ང་ཚོ་ཅིག་ཞིབ་འཇུག་བྱས་པའི་སྐབས་སུ་ད་དེ་སྔ་ཡོད་པའི་གི་དཔེར་ན་སློབ་ཡོན་དེ་ཚོ་གི་ད་མ་དངུལ་དེ་ཕུལ་ཡ་དེ་དཔེར་ན་ཁྲི་4 ནས་འབུམ་1བར་ཆག་འགྲོ་གི་འདུག་ད་ད་ལྟ་གསར་པ་དེ་ནང་ལོགས་དཔེར་ན་ད་ཉུང་མཐའ་ལ་ཁྲི་5ནས་འགོ་བཙུགས་རྗེས་ད་མང་ཤོས་དེ་འབུམ་1དང་ཁྲི་5ཆགས་ཀྱི་འདུག་ད་དེ་འདྲའི་གི་ཅིག་ཁ་ལོ་བསྐྱར་བཅོས་ཤུགས་ཆེན་པོ་ཞིག་གནང་ཡོད་རེད་བ། དེའི་དགོས་དམིགས་གཙོ་བོ་ག་རེ་ཡིན་ན། ཐུགས་རྗེ་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ད་ལྟ་གསན་གཟིགས་གནང་མཁན་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་ང་ཚོ་ཉེ་ཆར་ད་ལྟ་ཤེས་རིག་ལས་ཁུངས་ཀྱིས་ད་ལྟ་གསལ་བསྒྲགས་བྱས་ཏེ་ད་ལྟ་ནི་ཤེས་རིག་ད་ལྟ་ལོ་འཁོར་ད་ལྟ་ཤེས་རིག་སློབ་ཡོན་འཆར་གཞི་གསར་པ་2023ལ་ད་ལྟ་གསལ་བསྒྲགས་བྱས་ཡོད་རེད། ད་འདི་ནང་ལོགས་ལ་ད་ལྟ་ང་ཚོ་གི་ད་ལྟ་དེ་སྔ་ད་ལྟ་ང་ཚོ་གི་སློབ་ཡོན་གྱི་འཆར་གཞི་སློབ་ཡོན་བགོ་འགྲེམས་བྱེད་སྟངས་དང་ད་ལྟ་འདི་འཆར་གཞི་གསར་པ་འདི་ལ་ང་ཚོ་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་ཡོད་རེད། ད་དེ་འགྱུར་བ་ཤུགས་ཆེན་པོ་ཐེབས་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ན་ད་ལྟ་སྔོན་མ་ལོ་ཤས་ཅིག་སྔོན་ལ་ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ལས་ཁུངས་ཆ་ཚང་འདྲ་བོ་ཅིག་ད་ལྟ་ཨ་ནི་ལས་དོན་བྱེད་ཕྱོགས་ཀྱི་ད་ལྟ་ཏོག་ད་ལྟ་དེ་ཉམས་ཞིབ་ཅིག་བྱས་ཡོད་རེད། འདི་ནང་ལོགས་ནས་དམིགས་བསལ་གྱི་ད་ལྟ་ཤེས་རིག་ལས་ཁུངས་ཀྱི་ད་ལྟ་ལས་ཁུངས་ཀྱི་ད་ལྟ་ལས་ཁུངས་ལས་དོན་བྱེད་ཕྱོགས་ཀྱི་ད་ལྟ་ཉམས་ཞིབ་འདི་ནང་ལོགས་ལ་ད་ལྟ་སློབ་ཡོན་བགོ་འགྲེམས་བྱེད་ཡ་དེ་ཨ་ནི་ཁོང་ཚོ་གི་འགྱུར་བ་ཞིག་གཏང་དགོས་འདུག་ཟེར་ནས་འདི་སྙན་ཐོ་ཅིག་ཐོན་ཡོད་རེད་བ། འདི་སྙན་ཐོ་འདི་གི་ཐོན་པ་གཞིར་བཟུང་གིས་ང་ཚོ་གི་ཕྱིའི་གི་ཆེད་ལས་མི་སྣ་དེ་འབོད་ཀྱིས་ཨ་ནི་ང་ཚོ་གི་ཉམས་ཞིབ་ཅིག་བྱས་རྗེས་ཨ་ནི་ཁོང་ཚོའི་ཉམས་ཞིབ་ཀྱི་འབྲུ་དོན་འདི་ནང་ལོགས་ལ་ད་ལྟ་གི་སློབ་ཡོན་སྔོན་མ་དེ་སྔ་ང་ཚོ་སློབ་ཡོན་ད་ལྟ་བགོ་འགྲེམས་བྱས་བཞག་པ་དེ་ཨ་ནི་བསྒྱུར་བཅོས་ཤིག་གཏང་དགོས་འདུག་འདི་ཡོད་དུས་སྐབས་ལ་ཨ་ནི་ང་ཚོ་འདི་སྔོན་མ་དེ་ན་ཡོད་པ་དེ་ལ་གཞི་བཞག་བྱས་ཨ་ནི་ང་ཚོ་གི་ད་ལྟ་སློབ་ཡོན་འཆར་གཞི་གསར་པ་དེ་གཏན་འབེབས་བྱས་ཡོད་རེད། ལགས། ད་ད་ལྟ་སློབ་ཡོན་དཔེར་ན་འཆར་གཞི་གསར་པ་དེ་གཙོ་བོ་ཨ་ནི་ད་ཅིག་དོན་ཚན་དང་མ་སོང་ནས་གསུམ་ལ་དབྱེ་བ་ཕྱེ་གི་འདུག་དང་པོ་དེ་ཕུལ་བྱུང་སློབ་ཡོན་ཆགས་ཀྱི་འདུག་གཉིས་པ་དེ་རོགས་སྐྱོར་སློབ་ཡོན། གསུམ་པ་དེ་ཁ་གསབ་སློབ་ཡོན་ཆགས་ཀྱི་འདུག་ད་ད་ལོ་གསར་པ་དེ་འདི་ཆགས་ཀྱི་འདུག་ཕུལ་བྱུང་སློབ་ཡོན་ལབ་ཡ་དེ། ད་ཕུལ་བྱུང་སློབ་ཡོན་ཟེར་ཡ་དེ་ད་གཙོ་བོ་དེ་དཔེར་ན་སློབ་ཕྲུག་ཅིག་གིས་ད་ཅིག་བརྒྱ་ཆ་རང་ལ་གཞི་མ་བཞག་པ་བྱས། ད་འདི་གསར་པ་ཆགས་ཀྱི་འདུག་བ། ཁོ་རང་གི་ཤེས་ཡོན་བྱས། ད་ནང་བཞིན་གྱི་ཡང་ཀུན་སྤྱོད་བྱས། ཡང་འགོ་ཁྲིད་ཀྱི་ཅིག་ནུས་པ་དེ་གས་ལ་ཆ་རྐྱེན་དེ་གས་ལ་གཞི་བཞག་བྱས་ཡང་སློབ་ཕྲུག་25ཅིག་བདམས་གནང་གི་འདུག་བ། སློབ་ཕྲུག་25བདམས་པ་དེ་ལ་ནི་ད་ཅིག་སློབ་ཡོན་གྱི་ཧིན་སྒོར་དེ་འབུམ་1 དང་ཁྲི་5གནང་གི་འདུག་ད་དེའི་འདེམས་སྒྲུག་དེ་ག་འདྲ་གནང་གི་ཡོད་ན། རེད་རེད། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ང་ཚོ་གི་ད་ལྟ་སློབ་ཡོན་འཆར་གཞི་གསར་པ་དེ་ནང་ལོགས་ལ་ད་ལྟ་སློབ་ཡོན་དེ་འདྲ་རིམ་པ་གསུམ་ཆགས་བསྡད་ཡོད་རེད། རིམ་པ་དང་པོ་དེ་ད་ལྟ་ཕུལ་བྱུང་སློབ་ཡོན། ང་ཚོ་ཨིན་སྐད་ནང་ཞུ་བ་རེད་ཕྱིན་ཨེག་སི་ལེན་སི་ཀོ་ལར་ཤིབ་ལབ་ཀྱི་ཡོད་རེད། གཉིས་པ་དེ་ད་ལྟ་ང་ཚོ་གི་བྷར་ས་རི་སི་ཀོ་ལར་ཤིབ་ཡང་ན་རོགས་སྐྱོར་སློབ་ཡོན་ཞུ་གི་ཡོད་རེད། ཨ་ནི་གསུམ་པ་དེ་ད་ལྟ་ང་ཚོ་གི་སབ་ལི་མེན་ཊ་རི་ཡང་ན་ཁ་གསབ་སློབ་ཡོན་ལ་ཞུ་གི་ཡོད་རེད། ད་ད་ལྟ་དང་པོ་དེ་སྐོར་ལ་བཤད་པ་རེད་ཕྱིན་ན་ད་ལྟ་སྔོན་མ་ང་ཚོ་གི་སློབ་ཡོན་བགོ་འགྲེམས་བྱེད་ཡ་དེ་ད་ལྟ་སློབ་ཕྲུག་གི་ཁོ་རང་གི་འཛིན་གྲྭ་12རེད། ཡང་ན་མཐོ་སློབ་ཁག་ལ་ཁོ་རང་ཚོ་གི་ཡིག་རྒྱུགས་བཏང་བྱས་བརྒྱ་ཆ་ག་རེ་ལོན་ཡོད་པ་འདི་ལ་ཚད་གཞི་བྱས་བྱས་ད་ལྟ་ཨ་ནི་ཁྲི་4ནས་ད་ལྟ་འབུམ་1བར་དུ་གནང་གི་ཡོད་རེད། ད་ད་ལྟ་ཕུལ་བྱུང་སློབ་ཡོན་འདི་ནང་ལོགས་ལ་འགྱུར་བ་ཆེན་པོ་ཅིག་དེ་ད་ལྟ་ང་ཚོ་གི་འཛིན་གྲྭ་12ད་ལོ་ཐོན་མགྱོགས་ཀྱི་སྤུ་གུ་དྲག་གྲས་25ཅིག་དེ་ཁོ་རང་གི་འཛིན་གྲྭ་12ཀྱི་བརྒྱ་ཆ་གཅིག་པོ་མིན་པ་བྱས་པ། ད་ལྟ་འཛིན་གྲྭ་12ཀྱི་བརྒྱ་ཆ་དེའི་ཐོག་ལ་ཨ་ནི་ད་ལྟ་ཁོ་རང་གི་སློབ་གྲྭ་ནང་ལོགས་ལ་ལོ་འཁོར་མ་གི་ཨ་ནི་ཁོ་རང་གི་འགོ་ཁྲིད་ཀྱི་ནུས་རྩལ་ག་འདྲས་ཆེ་ཡོད་མེད་རེད། ཨ་ནི་ད་ལྟ་སྤྱི་དོན་སེམས་ཁུར་ག་འདྲས་ཡོད་མེད་རེད། ཨ་ནི་ད་ལྟ་ཁོ་རང་གི་སློབ་གྲྭ་གི་གན་རྟགས་ཆེ་ཡོད་མེད། གང་ཅིའི་ཐད་ནས་ད་ལྟ་ཆ་ཚང་ཆ་སྙོམས་ཀྱི་སྟེགས་བུ་རེད་བ། འདི་ལ་ལྟ་བྱས་ང་ཚོ་གི་ཨ་ནི་ཁོ་རང་ལ་ང་ཚོ་གི་སློབ་ཡོན་སྒྲིག་གཞི་ནང་ལོགས་ལྟ་བ་རེད་བྱས་ན་བརྒྱ་ཆ་སྐོར་སྟངས་ཡོད་རེད། བརྒྱ་ཆ་སྐོར་སྟངས་གལ་སྲིད་ལྟ་བ་རེད་བྱས་ན་ཁོ་རང་གལ་སྲིད་འཛིན་གྲྭ་12ནང་ལོགས་ལ་ཨ་ནི་བརྒྱ་ཆ་ག་རེ་ལེན་ཡོད་པ་འདི་ང་ཚོ་བརྒྱ་ཆ་60ནང་ཕུལ་གྱི་རེད། དེའི་མཉམ་དུ་ཨ་ནི་ང་ཚོ་གི་ད་ལྟ་བོད་ཡིག་ལ་ད་ལྟ་ཨ་ནི་གལ་ཆེན་པོ་ཞིག་བརྩིས་བྱས་ཨ་ནི་བོད་ཡིག་ལ་ཨ་ནི་རྒྱལ་ཡོངས་ཡིག་རྒྱུགས་ལོ་ག་རེ་བརྒྱ་ཆ་ག་ཚོད་ལེན་ཡོད་པ་འདི་ང་ཚོ་གི་བརྒྱ་ཆ་25ཅིག་ནས་ཕབ་ཀྱི་རེད། འདི་ན་ནི་ང་ཚོ་སློབ་གྲྭ་ཁག་ལ་ད་ལྟ་ཚོགས་ཆུང་བཟོས་རེད། ད་ལྟ་སློབ་གྲྭ་ཁག་ཨ་ནི་ག་རེ་ད་ལྟ་རྒྱང་ཤོག་ནང་ལོགས་ལ་སྤུ་གུ་ཁོ་རང་གི་འདི་སྤུ་གུ་ཨ་ནི་ད་ལྟ་སློབ་ཡོན་ད་ཕུལ་བྱུང་སློབ་ཡོན་རེད། སྙན་ཞུ་རྒྱག་མཁན་ཆ་ཚང་ལ་ད་ལྟ་ཁོ་རང་ཚོ་རྒྱབ་གཉེར་ཞིག་སྤྲད་དགོས་གོ། ད་ལྟ་འདི་ནང་ལོགས་ལ་ཨ་ནི་སྤུ་གུ་འདི་གི་སློབ་གྲྭ་ནང་ལོགས་ལ་ད་ལྟ་ཨ་ནི་གཤིས་སྤྱོད་གཙང་གསུམ་ག་འདྲས་ཡོད་མེད་ལ་ད་ལྟ་འགོ་ཁྲིད་ནུས་རྩལ་ག་འདྲས་ཡོད་མེད་རེད། ཨ་ནི་འདི་ཆ་ཚང་གི་ཨ་ནི་ག་ཚོད་སློབ་གྲྭ་འདི་ལ་བརྒྱ་ཆ་10ཞིག་སྤྲད་བཞག་ཡོད། སློབ་གྲྭ་གི་ད་ནི་ཚོགས་ཆུང་འདི་གི་བརྒྱ་ཆ་10སྤྲད་ཀྱི་འདི་བརྒྱ་ཆ་10འདི་ཁ་སྣོན་བྱེད་ཀྱི་རེད། འདི་ཁ་ཐོག་ལ་ད་ལྟ་ཁོ་རང་གལ་སྲིད་སྤྱི་ཁྱབ་གན་རྟགས་བྱས་པ་རེད་བྱས་ན་ཁོ་རང་བརྒྱ་ཆ་2ཅིག་ཐོབ་འགྲོ་གི་རེད། འདི་མཉམ་དུ་ལ་ད་ལྟ་སློབ་གྲྭ་ཁག་ལ་ང་ཚོ་ཤེས་རིག་ལས་ཁུངས་ཀྱིས་ད་ལྟ་བུམ་སྐྱེས་གསུམ་སྒྲིལ་གྱི་ད་ལྟ་ཨ་ནི་བུ་རྩེ་ཕུད་རེད། བུ་མོ་རྩེ་ཕུད་རེད། འདི་ལ་ང་ཚོ་བྱ་དགའ་གསོལ་རས་ཤིག་ལོ་རྟག་པར་གནང་བསྡད་ཡོད། ད་ལྟ་ལག་ཁྱེར་ཞིག་ལོ་རྟག་པར་གནང་བསྡད་ཡོད་དུས་གལ་སྲིད་འདི་ལག་ཁྱེར་ཡོང་མཁན་གྱི་སློབ་ཕྲུག་ཕྱིན་པ་འདྲ་བྱས་ན་ཁོ་ལ་བརྒྱ་ཆ་3ཅིག་ཡོད་རེད། བརྒྱ་ཆ་3ཅིག་དེ་ད་ཁྱོན་བསྡོམས་བརྒྱ་ཆ་འདི་ཆ་ཚང་རྩིས་སྐོར་བྱས་གལ་སྲིད་བརྒྱ་ཆ་75འདི་ལས་ཡར་ལོན་དགོས་ན་ང་ཚོ་འདི་ནང་ལ་ཚུད་འགྲོ་གི་རེད། ད་འདི་བརྒྱ་ཆ་ལོན་མཁན་སྤུ་གུ་ཆ་ཚང་ཅིག་འཁྱེར་བྱས་ཨ་ནི་ད་ལྟ་ང་ཚོ་སྤུ་གུ་བརྒྱ་ཆ་ཨང་རིམ་མཐོ་ཤོས་ནས་བལྟས་བྱས་སྤུ་གུ་25ཅིག་ཨ་ནི་ང་ཚོ་གི་ལོ་གཅིག་ལ་ད་ལྟ་100050ཨ་ནི་ཁོ་རང་སློབ་ཡོན་ད་ལྟ་གནང་ཡག་གི་ཐག་གཅོད་བྱུང་ཡོད་རེད། ལགས་འོང་། ད་རྒན་ལགས་100050གནང་གི་ཡོད་དུས་ཙམ་པ་ད་དེ་ཡང་དཔེར་ན་གལ་ཏེ་ཡང་མཐོ་སློབ་ཀྱི་སློབ་ཡོན་རེད། ད་ཅིག་འགྲོ་གྲོན་དེ་གས་དེ་ཡང་དཔེར་ན་ཅིག་གོང་ཚད་དེ་ཚོ་ཡང་ཅིག་ག་ཞེ་པོ་མཐོ་མེད་པ་ཡིན་ན། དེ་ལས་ཡིན་པའི་ནས་སློབ་ཕྲུག་དེ་ལ་100050རང་ཐོབ་ཀྱི་ཡོད་རེད་པས། འདི་ག་འདྲ་རེད། རེད་རེད། ད་ད་ལྟ་ང་ཚོ་གི་སློབ་ཚན་དང་ད་ལྟ་སློབ་གྲྭ་གི་ད་ལྟ་སློབ་གྲྭ་ལ་ག་ཚོད་དངུལ་འབོར་སྤྲད་དགོས་མིན་འདི་མ་ལྟ་བ་བྱས། ཨ་ནི་ཁོ་རང་ལ་ག་རེ་དགོས་མཁོ་ཡོད་པ་ཞིག་ད་ད་ལྟ་དམིགས་ཡུལ་གཙོ་བོ་དེ་ག་ལབ་ན་སྤུ་གུ་གཅིག་སློབ་སྦྱོང་གཅིག་པུ་མིན་པ་བྱས་ཁོ་རང་གི་ད་ལྟ་ནུས་རྩལ་རེད། འགོ་ཁྲིད་ནུས་རྩལ་རེད། ཨ་ནི་སྤྱི་དོན་སེམས་ཁུར་རེད། ད་ད་ལྟ་ཁོ་རང་ཚོ་གི་ནུས་པ་ཡོད་རྒྱུ་དེ་གོང་མཐོར་གཏོང་ཡ་ཆེད་དུ་ད་ཁོ་རང་གི་ཡར་འགྲོ་ཆེད་ད་ལྟ་སློབ་ཚན་ག་རེ་བྱས་ན་ཁྱད་པར་ཡོད་མ་རེད། མཐོ་སློབ་ག་པར་འགྲོ་ན་ཁྱད་པར་ཡོད་མ་རེད། ཨ་ནི་ཁོ་རང་གལ་སྲིད་ང་ཚོ་གི་འདི་ཕུལ་བྱུང་འདི་སློབ་ཡོན་འདི་ནང་ཚུད་པ་འདྲ་བྱས་ན་ཁོ་100050འདི་ང་ཚོ་གི་ཕུལ་གི་རེད་ཞུ་ཡ་ཡིན། ལགས། དེ་སློབ་ཡོན་ད་ལྟ་འཆར་གཞི་གསར་པ་དེ་ནང་ད་དོན་ཚན་གསུམ་ཡོད་པའི་ནང་ལོགས་ནས་གཅིག་དེ་ད་ལྟ་ང་ཚོ་རོགས་སྐྱོར་སློབ་ཡོན་ཆགས་བསྡད་ཀྱི་འདུག་ལགས། ད་དེ་ནང་ལོགས་ནས་ཀྱང་ད་ཅིག་ཉམ་ཐག་ཡིན་པ་ཡིན་ན་ཡང་ཉམ་ཐག་ག་པའི་གི་དཔེར་ན་ཅིག་ཆ་རྐྱེན་ཚང་དགོས་ཀྱི་འདུག་ད་དེ་ཆ་རྐྱེན་ག་རེ་ག་རེ་ཚང་དགོས་རེད། རེད་རེད། ད་ཉམ་ཐག་ག་པ་ལབ་ན་ད་ལྟ་ང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཉམ་ཐག་ངོས་འཛིན་ཡོད་པ། ད་ལྟ་ནང་སྲིད་ལས་ཁུངས་ཀྱི་ཉམ་ཐག་བྱས། ད་ལྟ་འཕྲོད་བསྟེན་ལས་ཁུངས་བྱས། ད་ལྟ་ཤེས་རིག་ལས་ཁུངས་ཀྱི་ཉམ་ཐག་ད་ལྟ་ཉམ་ཐག་ཨང་ཐོབ་ཅན་ཟེར་ལབ་ཡོད་རེད། དེ་ད་ལྟ་ཤེས་རིག་ལས་ཁུངས་ཀྱི་ཉམ་ཐག་ཁོངས་སུ་ཡོད་པ་གི་ད་ལྟ་སློབ་ཕྲུག་ཅིག་ཉམ་ཐག་ཨང་ཐོབ་པ་ཅིག་ད་ལྟ་ང་ཚོ་གི་ཁོ་རང་ཚོར་ཨང་ཀི་སྤྲད་བཞག་ཡོད་རེད་བ། ད་ལྟ་ཨ་ནི་ནང་མི་དཀའ་ངལ་ཅན། ད་ལྟ་སློབ་ཕྲུག་ལ་ཨ་ནི་དཔལ་འབྱོར་ད་ལྟ་སློབ་གྲྭར་བཏང་མ་ཐུབ་མཁན་གྱི་ད་ལྟ་དཀའ་ངལ་ཅན་ནང་མི་ཡོད་པ་འདྲ་བྱས་ན་ད་ལྟ་སློབ་ཕྲུག་འདི་ལ་སྤུ་གུ་དམིགས་བཀར་ལ་ད་ནི་སྤུ་གུ་ཁོ་རང་ལ་ད་ང་ཚོ་ཉམ་ཐག་ཨང་ཐོབ་ཟེར་ནས་ཨང་ཀི་ཞིག་སྤྲད། གལ་སྲིད་སྤུ་གུ་དེ་ལ་ཨང་ཀི་དེ་ཡོད་པ་འདྲ་བྱས་ན་དེའི་སློབ་ཡོན་དེ་ནང་ལོགས་ལ་རང་བཞིན་གྱིས་ཚུད་འགྲོ་གི་རེད་ལགས། ལགས་སོ། ད་འདི་ཡང་ཅིག་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་པ་ཡིན་ན་ད་སློབ་གྲྭའི་ནང་ལོགས་ལ་སློབ་ཕྲུག་མང་ཆེ་ཅིག་དཔེར་ན་ཅིག་ལོ་ནའི་ཆ་ནས་འཚར་ལོངས་བྱེད་ཡོང་པའི་སྐབས་སུ་ཡང་དཔེར་ན་ཅིག་ངོ་ཚ་སྨིན་པོ་བྱས་རེད་བ། འདི་སྐབས་སུ་ཡང་སོ་སོ་དཔེར་ན་ཉམ་ཐག་གི་ཁོངས་སུ་གཏོགས་འདུག་ལབ་དེ་ཡང་ཁོ་རང་ཚོ་གིས་ཅིག་སྲུང་མ་ཐུབ་པ་ཡིན་ན་དེ་གི་ཐོག་ནས་ཡང་ཅིག་སློབ་ཕྲུག་དེ་ཚོ་ལ་ཡང་ཅིག་གཟིགས་ཕྱོགས་ག་འདྲ་ཡོད་ན། རེད་རེད། ད་ཉམ་ཐག་ང་ཚོ་གི་འདི་རེད། ཉམ་ཐག་ཨང་ཐོབ་ཅན་འདི་ཕ་མ་གི་གནས་སྟངས་ལ་ལྟ་དུས་གོ་རེད། ད་ལྟ་ཉོ་ན་སྤྲད་ཡ་བྱོར་བ་འདི་དུས་གོ་ད་ལྟ་ནང་མི་ཁོ་རང་གི་ད་ལྟ་འཚོ་བ་དཀའ་ངལ་རེད། འདི་བལྟས་ཀྱི་སྤུ་གུ་འདི་སློབ་གྲྭ་གི་ད་ལྟ་སློབ་སྦྱོང་སློབ་དོད་སྤྲད་རེད། གང་ཅི་ཐད་ནས་དཀའ་ངལ་ཞིག་འཕྲད་དགོས་ན་ང་ཚོ་ནང་མི་གི་ད་གནས་སྟངས་ལ་ད་ནི་སྤུ་གུ་འདི་ང་ཚོ་ཉམ་ཐག་ཨང་ཐོབ་ཅན་འདི་ནང་བླུགས་བཞག་དགོས་རེད་ལ། ལགས། ད་ད་ལོ་དཔེར་ན་ད་ཤེས་རིག་སློབ་ཡོན་འཆར་གཞི་གསར་པ་ད་2023ལོ་དེ་ནང་ལོ་དམིགས་བསལ་གཅིག་དེ་སྔ་མེད་པ་གཅིག་འདི་ཆགས་འདུག་དཔེར་ན་ཕུལ་བྱུང་བྱ་དགའ། ད་འདི་འདིར་བཞག་སློབ་ཕྲུག་ཅིག་གལ་ཏེ་95%ལོན་པ་ཡིན་ན། ཨ་ནི་ཡང་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་ནི་ང་ཚོ་ད་འདི་ཟེར་བ་ད་བོད་སྐད་རང་བེད་སྤྱོད་བྱས་པ་ཡིན་ན་ཨ་ནི་སྤང་ཐོག་ཀམ་པུ་ཊར་ཨིན་སྐད་ནང་ཞུས་པ་ཡིན་ན་ལེབ་ཊོབ་ཅིག་གནང་གི་འདུག་བ། ད་འདི་གི་ཐོག་ནས་ཡང་ཅིག་སློབ་གྲྭའི་ནང་སློབ་ཕྲུག་དེ་ཚོ་ལ་ཡང་ཅིག་ད་ཡིན་རྒྱུ་ད་ཁ་སང་ད་ཉིན་ཤས་གོང་ལ་མདུན་ལམ་སློབ་སྟོན་པ་ཆ་ཚང་མཉམ་དུ་ལ་ད་སློབ་ཡོན་དཔེར་ན་འཆར་གཞི་གསར་པ་འདིའི་སྐོར་ངོ་སྤྲོད་གནང་ཤག་དེ་གི་ཐོག་ནས་ཡང་སློབ་ཕྲུག་ནང་ཁུལ་ལ་ཡང་ཅིག་སློབ་སྦྱོང་ལ་འབད་བརྩོན་གནང་ཡ་རེད། ཡང་ཅིག་འཛིན་རིམ་12ཀྱི་ཡིག་རྒྱུགས་དེ་ཚོ་ལ་ཅིག་གྲུབ་འབྲས་ཡག་པོ་ཡོང་ཡ་བསམ་པའི་ཐོག་ནས་ཡང་ཅིག་ཧུར་བརྩོན་གནང་ཡ་ཐོག་ལ་ཐུགས་ཕན་ག་ཚོད་གསོས་ཀྱི་ཡོད་ན། ད་ལྟ་ང་ཚོ་སློབ་ཡོན་འཆར་གཞི་གསར་པ་དེ་ནང་ལོགས་ལ་ང་ཚོ་འགྱུར་བ་ཆེན་པོ་གཅིག་དེ་ད་ལྟ་ང་ཚོ་གི་སློབ་ཕྲུག་ལ་ད་ལྟ་ཕུལ་བྱུང་བྱ་དགའ་ལན་གཅིག་ཕུལ་ཡ་བྱས་རེད། ཕུལ་བྱུང་བྱ་དགའ་དེ་ད་ལྟ་ང་ཚོ་95%འཛིན་གྲྭ་12རྒྱལ་ཡོངས་ཡིག་རྒྱུགས་ནང་ལོགས་ལ་འདི་ཡ་ཡིན་པ་འདྲ་བྱས་ན་ཁོ་རང་སློབ་ཕྲུག་ཁོ་རང་གི་ཨ་ནི་སློབ་ཕྲུག་སློབ་ཚན་རྩེ་ཕུད་ད་ལྟ་གལ་སྲིད་སློབ་ཚན་དྲུག་ཡོད་པ་འདྲ་བྱས་ན་སློབ་ཚན་རྩེ་ཕུད་ལྔ་དེ་ཁོ་རང་གི་བསྡོམས་བྱས་ཨ་ནི་ཆ་སྙོམས་བརྒྱ་ཆ་དེ་95%ལོན་ན་འགྲིག་གོ། 95གི་ཡར་ལོན་པ་རེད། ང་ཚོ་གི་ད་ལྟ་སྤང་ལྗོངས་ཀམ་པུ་ཊར་ད་ལྟ་ལེབ་ཊོབ་དེ་སྤྲད་ཡ་བྱེད་ར། འདི་དེ་ཨ་ནི་ང་ཚོ་གི་ད་ལྟ་སྔས་མ་དེ་སྔ་ད་ལྟ་སྲིད་སྐྱོང་སློབ་ཡོན་ཡོད་པ་ནང་བཞིན་སྲིད་སྐྱོང་སློབ་ཡོན་ལ་ད་ལྟ་བརྩོན་གྱི་ཡོད་པ་ནང་བཞིན་གྱི་ཨ་ནི་ད་ལྟ་ང་ཚོ་གི་ད་ལྟ་ད་ཁོ་རང་ཚོ་ལ་སྔས་མ་འདྲ་བྱས་ན་སློབ་ཡོན་ཅིག་ཡོད་དུས་སྐབས་ལ་95%ལོན་པ་འདྲ་བྱས་ན་ཁོ་སློབ་ཡོན་1000་གནང་ཡ་མ་གཞི་གཞན་དག་གང་ཡང་ཡོད་མ་རེད། ཁོ་དེ་བྱ་དགའ་དེ་གང་ཡང་མ་རེད། ཁོ་སློབ་ཡོན་ཡིན་དུས་སྐབས་ལ་ད་ད་ལྟ་ཡིན་པ་འདྲ་བྱས་ན་ཁོ་རང་གལ་སྲིད་95%ཡར་ལོན་པ་འདྲ་བྱས་ན་ང་ཚོ་གི་ད་ལྟ་ཕུལ་བྱུང་སློབ་ཡོན་འདི་ནང་ལོགས་ལ་ཁོ་རང་ཚུད་ཡ་ད་བརྒྱ་ཆ་ཕལ་ཆེར་90རེད། འདི་ཡོད་དུས་ཁོ་རང་100050ཅིག་ཕར་ཡ་རག་འགྲོ་གི་རེད། ད་ད་ལྟ་དེ་ན་ནི་ཁོ་རང་ལ་ལེབ་ཊོབ་འདྲ་བོ་འདི་ད་ལྟ་འདི་ཁོ་ཚོ་ང་ཚོ་ལེགས་སྐྱེས་འདྲ་བོ་ཅིག་རེད། འདི་འདྲ་ཡིན་དུས་སྐབས་ད་སྤུ་གུ་འདི་གི་ཁོ་རང་ཅིག་ད་དེ་ལ་སློབ་ཡོན་དེ་རག་གི་ཡོད་པ་བྱས། དེ་ལ་ད་ལྟ་ནི་བྱ་དགའ་ཅིག་རག་གི་ཡོད་པ་བྱས། ང་ཚོས་ད་ལྟ་ནི་ཁོ་རང་ཚོ་ལ་བྱ་དགའ་ཕུལ་ཡ་དེ་ང་ཚོ་གི་དགུ་པའི་ཚེས་2དམངས་གཙོའི་དུས་ཆེན་ཉིན་མོ་ལ། ང་ཚོ་གི་རྡ་རམ་ས་ལ་ལ་ཁོ་རང་ཚོ་ཆེད་འབོད་གནང་བྱས་ར། སྐུ་མགྲོན་ཚུལ་དུ་ཆེད་འབོད་གནང་བྱས་ནི་ཁོ་རང་ཚོ་ལ་ནི་བྱ་དགའ་གསོལ་རས་གནང་ཡ་རེད། ཨ་ནི་ལག་ཁྱེར་གནང་ཡ་རེད། དེ་འདྲ་ཡོད་དུས་སྐབས་ལ་ཨ་ནི་ཕལ་ཆེར་ཏན་ཏན་ད་ལྟ་ཁོ་རང་ཚོ་ལེན་ཡ་གི་ད་ལྟ་ཁོ་རང་སེམས་བསྐྱེད་ཡོང་ན་རེད། ཨ་ནི་སེམས་ཤུགས་ཏན་ཏན་འཕར་གི་རེད་བསམ་གི་འདུག་ལགས། ལགས། ཨ་ནི་ལགས། ལགས། ད་ད་ལོ་དཔེར་ན་ཤེས་རིག་སློབ་ཡོན་འཆར་གཞི་གསར་པ་འདི་གསལ་བསྒྲགས་གནང་ཚར་རེད། ལགས། ད་ཡིན་པས་ན་ད་ལོའི་ལོ་གི་ད་ཅིག་ཤེས་རིག་གི་སློབ་ཡོན་འབྱོར་ར། འདི་ག་དུས་གསལ་བསྒྲགས་གནང་གི་ཡོད་མེད་དང་། ཡང་གསལ་བསྒྲགས་གནང་ཚར་བའི་རྗེས་ལ་སློབ་ཕྲུག་ཚོའི་ངོས་ནས་དཔེར་ན་ཅིག་ད་དེ་ལ་ཡང་འགེངས་ཤོག་རྒྱག་དགོས་ཀྱི་ཡོད་རེད་བ་ལ། ལགས། དེ་ཚོ་ག་འདྲས་ན་འགྲོ་སྟངས་དེ། སློབ་ཡོན་ད་ལྟ་བགོ་འགྲེམས་བྱས་དེ་ཆ་ཚང་འགྲོ་ཆེད་ང་ཚོ་གི་སྒྲིག་གཞི་ཅིག་ལ་བརྟེན་ཏེ་འོ་ད་ལྟ་ཤེས་རིག་སློབ་ཡོན་སྒྲིག་གཞི་ཟེར་བ་འདི་སྒྲིག་གཞི་བསྐྱར་བཅོས་ཕྱིན་ཡོང་དུས་སྐབས་ལ་ ད་ལྟ་ང་ཚོ་མར་གསལ་བསྒྲགས་བྱས་ཚར་བ་རེད། ད་དེ་ཡོད་དུས་སྐབས་ལ་ད་དེ་སྒྲིག་གཞི་ལ་བལྟས་བྱས་ད་ང་ཚོ་གི་སློབ་ཡོན་གསལ་བསྒྲགས་དེ་ད་ང་ཚོ་ད་ལྟ་ཉེ་བའི་ཆར་ད་ལྟ་སྤྱི་ཟླ་3་པ་ནང་ལ་ང་ཚོ་གསལ་བསྒྲགས་བྱེད་ཀྱི་རེད། གསལ་བསྒྲགས་འདི་ནང་ལོགས་ལ་ཨ་ནི་ད་ལྟ་ཁོ་རང་ཚོ་གི་ཨ་ནི་དགོས་ངེས་ཆ་རྐྱེན་ག་རེ་ཡོད་མེད་དང་ཆ་ཚང་འདྲ་བོ་ཞིག་ཡོད་རེད། འདི་ནང་ལོགས་ད་ཁོ་རང་ཚོ་དུས་བཀག་ཞིག་སྤྲད་ཀྱི་རེད་ང་ཚོ་གི། འདི་ནང་ལོགས་ད་ང་ཚོ་དགོས་ངེས་ཆ་རྐྱེན་གཙོ་བོ་འདྲ་བོ་ཞིག་ང་ཚོ་འགེངས་ཤོག་ཀ་པ་ལན་ཅིག་རྒྱག་ཡ་སྤྲད་ཀྱི་རེད། འགེངས་ཤོག་ཀ་པ་འདི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་བོད་མི་དངོས་འབྲེལ་ཡིན་མ་རེད་བ། ད་ལྟ་དཔྱ་ཁྲལ་ལག་དེབ་འཁོད་པ་རེད། ཨ་ནི་དཔྱ་ཁྲལ་དངུལ་འབབ་དུས་ཐོག་ལ་འབུལ་བ་རེད། ཨ་ནི་ཕ་མ་གཉིས་ལ་དཔྱ་ཁྲལ་ལག་དེབ་ཡོད་པ་རེད། དེ་འདྲས་བྱས་ད་ལྟ་ས་གནས་འགོ་འཛིན་ནས་ངོ་ཤོག་ཅིག་འབུལ་དགོས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་གི་འཛིན་གྲྭ་12་ཀྱི་ཨང་ཤོག་ཨ་ནི་ག་རེ་བྱས་ནས་ཆ་ཚང་ཅིག་ང་ཚོ་གི་ད་ལྟ་ང་ཚོ་གི་སློབ་ཡོན་འདི་ད་ལྟ་འགེངས་ཤོག་འདི་དྲ་ཐོག་ནས་ད་ལྟ་བཟོས་ཡོད་རེད། ད་ང་ཚོ་ལོ་ཤས་ཅིག་འགྲོ་དགོས། ད་ལྟ་གུ་གལ་ཕོམ་རེད་བ། འདི་ཡོད་དུས་ང་ཚོ་སྤྱི་ཟླ་3་པ་ནང་ལ་གསལ་བསྒྲགས་བྱེད་ཀྱི་ཡོད། འདི་ཨ་ནི་ད་ལྟ་སློབ་ཡོན་འཆར་གཞི་གསར་པ་འདི་ད་ཨ་ནི་ལག་བསྟར་མཐུན་པ་བྱས་ཨ་ནི་ང་ཚོ་ད་ལོ་ནས་ད་ལྟ་བཏང་ཡ་གི་ད་ལྟ་ང་འཆར་གཞི་གང་ཚང་བཟོས་ཡོད་ཞུ། ལགས་སོ། ད་ལྟ་དཔེར་ན་དེ་ད་ཡང་སློབ་ཡོན་གཞན་པ་གལ་ཆེ་གཅིག་འདི་ཆགས་འདུག་ཁ་གསབ་སློབ་ཡོན། ད་ཁ་གསབ་སློབ་ཡོན་ཟེར་དེ་གཙོ་བོ་གཅིག་འདི་ད་དེ་རེད་ཤག་དཔེར་ན་ད་ཅིག་ཕྲུ་གུ་སོ་སོའི་གི་དཔེར་ན་ད་དཔལ་འབྱོར་གྱི་གནས་བབ། ད་དཔལ་འབྱོར་གནས་བབ་ཟེར་ཙམ་པ་གཙོ་བོ་ནང་མི་གི་དཔལ་འབྱོར་གནས་བབ་ཟེར་བ་ར། དེ་ཡང་འགྲིག་ངེས་གཞན་པ་ཅིག་ཡོད་པ་བྱས། ཨ་ནི་ད་ཅིག་ཡང་མཐོ་སློབ་བསྐྱོད་པའི་སྐབས་སུ་ཡང་དཔེར་ན་ཅིག་ཡང་སློབ་ཡོན་དགོས་ཀྱི་ཡོད་ན་དེ་ཡང་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཡང་ཅིག་སློབ་ཕྲུག་རེ་རེ་ལ་ཡང་དཔེར་ན་50000་གནང་གི་འདུག་བ། དེ་དཔེར་ན་ད་ཅིག་དེ་ལ་སློབ་ཕྲུག་དཔེར་ན་སུ་འདྲ་ཅིག་ཡིན་པ་ཡིན་ནའི་དེ་ལ་ཅིག་ག་ལོ་སྙན་ཞུ་རྒྱག་ཆོག་གི་ཡོད་རེད་པས། ག་འདྲ་རེད་ལགས། རེད་རེད། ད་ང་ཚོ་གི་སློབ་ཡོན་འཆར་གཞི་གསུམ་ཡོད་པ། ད་ལྟ་རིམ་པ་གསུམ་ཡོད་པ་ནང་ལོགས་ནས་ད་ལྟ་གསུམ་པ་དེ་ད་ལྟ་ཁ་གསབ་སློབ་ཡོན་ལབ་དེ་ཡོད་རེད། ཁ་གསབ་སློབ་ཡོན་འདི་ད་ང་ཚོ་ཆ་ཚང་འདྲ་བོ་ཞིག་རེད། ད་འཛིན་གྲྭ་12་ཐོན་ཡོང་མཁན་ཅིག་རེད་བ། འདི་བྱས་ད་དེ་གནས་བབ་སུ་ལ་རེད་ལབ་ན་ད་ལྟ་ནང་མི་གི་གནས་སྟངས་འགྲིག་པ་བྱས་ར། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ནང་མི་གནས་སྟངས་འགྲིག་པ་བྱས། ནང་མི་གིས་དངུལ་ཏོག་ཙམ་ཕྲན་བུ་ཞིག་བཏང་། ཨ་ནི་ད་ལྟ་སྒྲིག་འཛུགས་ངོས་ནས་ད་ལྟ་དངུལ་སྣོན་པ་ཏོག་ཙམ་གནང་ཡ་བྱས། ད་ལྟ་ང་ཚོ་གི་ད་ལྟ་ཆ་སྙོམས་ད་ལྟ་50000་ཅིག་གནང་ཡ་བྱས་ཡོད་རེད། འདི་འདྲ་བྱས་ན་འདི་སྙན་ཞུ་རྒྱག་ཡ་དེ་ད་སུ་འདྲ་བྱས་ཏེ་འཛིན་གྲྭ་12་ཐོན་བྱས་ད་ལྟ་མཐོ་སློབ་ལ་བསྐྱོད་མཁན་ཡིན་པ་འདྲ་བྱས་ན་སུ་འདྲ་ཅིག་ང་ཚོ་སྙན་ཞུ་རྒྱབ་ན་འགྲིག་གི་རེད། ཨ་ནི་གཅིག་ཏུ་ནི་ད་ལྟ་ང་ཚོ་གལ་སྲིད་ང་ཁྱེད་རང་གི་ཕུལ་བྱུང་སློབ་ཡོན་ལ་སྙན་ཞུ་རྒྱག་པ་ཡོད་རེད་བྱས་ན། གལ་སྲིད་ཕུལ་བྱུང་སློབ་ཡོན་དེ་མ་རག་པ་འདྲ་བྱས་ན་ཁོ་ཁ་གསབ་སློབ་ཡོན་ལ་མར་བབས་འགྲོ་གི་རེད། ཁ་གསབ་སློབ་ཡོན་དེ་རག་འགྲོ་གི། ད་ཁ་གསབ་སློབ་ཡོན་དེ་ང་ཚོ་ད་བོད་མི་ཡོངས་རྫོགས་ཡོད་དོ། ད་སློབ་ཕྲུག་སུ་འདྲ་ཅིག་ད་ང་སློབ་ཡོན་དགོས་ཀྱི་འདུག་ལབ་པ་འདྲ་བྱས་ན་ད་འཛིན་གྲྭ་12་ཐོན་རྗེས་ང་ཚོ་གི་ད་ལྟ་ཁ་གསབ་སློབ་ཡོན་འདི་ནང་ལོགས་ལ་ད་ང་ཚོ་གནང་ཡག་གི་འཆར་གཞི་ཡོད། ད་ལྟ་ང་ཚོ་ཕྲུ་གུ་ཡིན་ན་གྲངས་འཛིན་ཡིན་ན་200་ཡོད་རེད། འདི་ཡོད་དུས་ད་ང་ཚོ་གི་ཆ་རྐྱེན་གཅིག་ག་རེ་ལབ་ན། ད་ལྟ་ཨ་ནི་ང་ཚོ་གི་སློབ་ཡོན་འདེམས་སྒྲུག་བྱེད་དུས་སྐབས་ལ་ཨ་ནི་དང་པོ་དེ་ཨ་ནི་ང་ཚོ་གི་ད་ལོ་ཐོན་རྒྱུ་བྱས་རེད་བ། ཨ་ནི་དེ་འདྲ་ཡོད་དུས་སྐབས་ལ་ད་ལྟ་ང་ཚོ་གི་སློབ་ཕྲུག་གསར་པ་ལ་ང་ཚོ་གོ་སྐབས་དང་པོ་སྤྲད་ཀྱི་རེད། ཨ་ནི་དེ་འདྲ་དེ་འདྲ་བྱས་ནས་མར་བང་རིམ་སྒྲིག་འགྲོ་གི་རེད་ལགས། ལགས། ད་གཅིག་ཡང་དོགས་འདྲི་གཅིག་འདི་ཡོང་གི་འདུག་དཔེར་ན་ད་ཕུལ་བྱུང་སློབ་ཡོན་དཔེར་ན་ད་བཞེས་མཁན་གྱི་སློབ་ཕྲུག་ཡོད་རེད་བ། 25། ཡང་ཁོ་རང་ཚོ་དཔེར་ན་མཐོ་སློབ་བསྐྱོད་པའི་སྐབས་སུ་ཁོ་རང་ཚོའི་ངོས་ནས་ཡང་ཅིག་ཁ་གསབ་ཀྱི་སློབ་ཡོན་དེ་ཞུ་ཆོག་གི་ཡོད་ན། འདི་རེད། ད་ད་ལྟ་ང་ཚོ་གི་སློབ་ཡོན་རིམ་པ་གཅིག་ནང་ལོགས་ལ་བགྲོད་ཚར་བ་རེད་ཟེར་ན་ཡང་རིམ་པ་འོག་འདི་ལ་ཡོང་གི་ཡོད་མ་རེད། ག་ལབ་ན་ད་ལྟ་ཁོ་རང་ད་ལྟ་ཕུལ་བྱུང་སློབ་ཡོན་ཅིག་རག་བསྡད་ཀྱི་ཡོད་དུས་སྐབས་ལ་ད་ལྟ་ང་ཚོ་གི་ཁ་གསབ་འདི་ཁོ་ཡོང་གི་ཡོད་མ་རེད། ལགས་སོ་ལགས་སོ། ལགས། ད་ད་ལྟ་ཡང་གཞན་པ་འདི་ནང་གལ་ཆེ་བ་གཅིག་དེ་ད་ལྟ་གཙུག་ལག་རབ་འབྱམས་པའི་སློབ་ཡོན་དེ་ཆགས་ཀྱི་འདུག་བ། ལགས། ད་གཙུག་ལག་རབ་འབྱམས་པའི་སློབ་ཡོན་དེ་ད་སློབ་ཡོན་དེ་བཞིན་ས་ཉེ་བའི་གཙུག་ལག་རབ་འབྱམས་པ་རྣམས་མུ་མཐུད་ས་ཆེད་ལས་རིགས་ར། ཨ་ནི་སློབ་ཚན་ས་གཉེར་ཆེད་དང་ད་ནང་བཞིན་གྱི་ཨ་ནི་རང་ངོས་ཀྱི་ས་འགྲོ་གྲོན་སྒྲིག་འཛུགས་ནས་ས་ཨ་ནི་ཁ་གསབ་ས་མཐུན་འགྱུར་གནང་རྒྱུ་འདི་དང་ད་ལྟ་དེ་གཙུག་ལག་རབ་འབྱམས་པའི་སློབ་ཡོན་དེ་དང་ཁ་གསབ་སློབ་ཡོན་བར་ཁྱད་པར་ག་རེ་ཡོད་ན། ད་ལྟ་ཁ་གསབ་སློབ་ཡོན་དང་ད་ལྟ་གཙུག་ལག་རབ་འབྱམས་པ་འདི་ད་ལྟ་ཕལ་ཆེར་ད་ལྟ་འདི་རེད། ད་ཁ་གསབ་སློབ་ཡོན་འདི་ད་ལྟ་འཛིན་གྲྭ་12་ཐོན་པ་ཅིག་དགོས་ཀྱི་ཡོད་རེད། ད་ལྟ་གཙུག་ལག་རབ་འབྱམས་པའི་སློབ་ཡོན་འདི་ད་ལྟ་ཉེ་བའི་གཙུག་ལག་རབ་འབྱམས་པ་ཅིག་ཐོན་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་ཁ་གསབ་སློབ་ཡོན་འདི་ཨ་ནི་ང་ཚོ་ཕྲུ་གུ་200་ལ་སྤྲད་ཡོད་རེད། ད་ལྟ་གཙུག་ལག་རབ་འབྱམས་པ་འདི་ང་ཚོ་སློབ་ཕྲུག་གི་གྲངས་ཚད་ཡོད་མ་རེད། ཡིན་ནའི་དངུལ་འབོར་འདི་ད་ལྟ་50000་50་འདྲ་བོ་ཞིག་ང་ཚོ་ཆ་སྙོམས་འདྲ་བོ་བྱས་ཡོད་རེད། ད་ཁ་གསབ་སློབ་ཡོན་འདི་ཡིན་པ་རེད། ད་ཕྲུ་གུ་ཆ་ཚང་འདྲ་བོ་ཞིག་ད་ལྟ་ང་ཚོ་གི་མ་སི་ཊར་པོ་རོ་གྷ་རམ་ཡོད་རེད་བ། ལགས། མ་སི་ཊར་པོ་རོ་གྷ་རམ་ཨིན་ཇི་སྐད་ཡིན་ན་ཞུ་བ་རེད། མ་སི་ཊར་པོ་རོ་གྷ་རམ། མ་སི་ཊར་པོ་རོ་གྷ་རམ་འདི་ལ་ད་ང་ཚོ་གི་ཕྲུ་གུ་སུ་ཡོད་པ་འདྲ་བྱས་ན་གལ་སྲིད་སློབ་ཡོན་འདི་ལ་སྙན་ཞུ་རྒྱག་པ་འདྲ་བྱས་ན་ཁོ་ཨ་ནི་ད་ལྟ་15000་ཅིག་ང་ཚོ་གི་ཕུལ་ཡག་གི་ད་ལྟ་འཆར་གཞི་དེ་ཡོད་རེད་ཞུ། ལགས། ད་གསལ་པོ་ཆགས་དེ་འདི་རེད་ཤག་ད་ལྟ་གང་ཁ་གསབ་སློབ་ཡོན་ལབ་ཡ་དེ་འཛིན་རིམ་12་ཐོན་པའི་རྗེས་ལ་སློབ་ཕྲུག་ལ་ཐོབ་ཡ་ཅིག་བྱས། ད་ལྟ་གཙུག་ལག་རབ་འབྱམས་པའི་སློབ་ཡོན་ཟེར་ཡ་དེ་ད་ཉེ་བའི་གཙུག་ལག་རབ་འབྱམས་པ་ཐོན་པའི་རྗེས་ལ་སློབ་ཕྲུག་ཅིག་གལ་ཏེ་ཡང་གཙུག་ལག་རབ་འབྱམས་པའི་སློབ་སྦྱོང་མུ་མཐུད་གནང་བ་ཡིན་ན་ཁོ་རང་ཐོབ་ཡ་ཆགས་ཀྱི་འདུག་བ། རེད་རེད། ད་རྒན་ལགས་འདི་ན་ཡང་གཞན་པ་ཅིག་དེ་ད་དེ་ཡང་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཡིན་པ་ཡིན་ནའི་རེད། ད་ཡང་ད་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་ནང་ཕྱག་ལས་གནང་བསྡད་མཁན་དེ་ཚོ་ལ་ཡིན་པ་ཡིན་ན། ད་བོད་སྐད་ནང་ཞུས་པ་ཡིན་ན་ང་ཚོ་འདི་ཟེར་གྱི་འདུག་ཡིག་འགྲུལ་མཐོ་རིམ་སློབ་ཡོན། ཨིན་སྐད་ནང་ཞུས་པ་ཡིན་ན་ཀོ་རེ་སི་པོན་ཌེན་སི་ཀོར་སི། ད་བསྡུས་པ་ཡིན་ན་CC། ད་སོ་སོ་དཔེར་ན་ཕྱག་ལས་གནང་གི་གནང་གི་ཞོར་ལ་ཡང་སློབ་སྦྱོང་མུ་མཐུད་ནས་གནང་དེ་འདྲ་འདུག་ཡང་ཆ་རྐྱེན་འདི་ཏག་ཏག་སོ་སོ་སློབ་ཚན་འདི་ག་རེ་སྒང་ལ་དཔེར་ན་སློབ་སྦྱོང་བྱས་པ་ཡིན་ནའི་འདི་ཆ་རྐྱེན་གཞི་བཟུང་ཞིག་ཐོབ་ཡོང་གི་འདུག་འདི་ད་ཅིག་དཔེར་ན་འདི་གོང་ཚད་འདི་འདི་རེད། ད་ང་ཚོ་འདི་སློབ་ཡོན་གྱི་ཚད་གཞི་འདི་10000་ཅིག་གནང་གི་འདུག་འདི་དཔེར་ན་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རེད། ད་འདི་བོད་མིའི་སྒྲིག་འཛུགས་ལས་བྱེད་འདི་ན་མཉམ་ཞུགས་གནང་ཆོག་གི་ཡོད་རེད་བ། ད་ནི་ངས་གོང་ཞུས་པ་ནང་བཞིན་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པའི་འདི་ན་མཉམ་ཞུགས་གནང་ཆོག་གི་ཡོད་རེད་བ་ལགས། རེད་རེད། ཨ་ལས། ད་འདི་གི་དཔེར་ན་ཅིག་ག་ལོ་ལོ་རེ་ལ་ག་ཚོད་མཉམ་ཞུགས་གནང་མཁན་སླེབས་ཡོད་ན་ལགས། རེད་རེད། ད་ང་ཚོ་གི་སྤྱིར་བཏང་ད་ལྟ་ང་ཚོ་གི་ད་ལྟ་ཡིག་འགྲུལ་ལམ་གྱི་སློབ་ཡོན་འདི་2014་ནས་ད་ལྟ་ང་ཚོ་གི་ལག་བསྟར་བྱེད་བཞིན་པ་ཞིག་རེད། འདི་ཡོད་དུས་ཀ་ང་ཚོ་ས་མིག་ད་ལྟ་བྱས་ཏེ་ང་ཚོ་ས་མིག་75་ང་ཚོ་ཁྱོན་བསྡོམས་ང་ཚོ་ས་མིག་75་ཅིག་ང་ཚོ་གསལ་བསྒྲགས་བྱས་ཡོད་རེད། ད་བོད་མིའི་སྒྲིག་འཛུགས་རེད། སློབ་གྲྭ་ཁག་གི་སློབ་སྡེ་ཁག་གི་ད་ལྟ་དགེ་རྒན་རེད། ཨ་ནི་ད་ལྟ་ས་རཱ་ལ་ད་ལྟ་མཐོ་སློབ་འགྲིམ་བཞིན་པ་ཁོ་རང་ཚོས་ད་ལྟ་ཕྱི་ལོགས་ད་ལྟ་ཡིག་འགྲུལ་ལམ་ནས་ཡིག་བཏང་བ་འདྲ་ཞིག་ནི་རེད། ཨ་ནི་སྤྱིར་བཏང་གི་འཛིན་གྲྭ་12་ཀྱི་གཞུག་ལ་ཁོ་རང་ཚོ་ད་ལྟ་ཕ་མ་ནང་མི་དཀའ་ངལ་ཅན་བྱས། ཨ་ནི་ད་ལྟ་དཀའ་ངལ་འཕྲད་བྱས་ད་ལྟ་ནང་མི་དཀའ་ངལ་རྐྱེན་གྱིས་ད་ལྟ་མཐོ་སློབ་འགྲིམ་མ་ཐུབ་མཁན་དེ་འདྲས་རེད། དེ་འདྲས་དུ་ང་ཚོ་ས་མིག་དེ་འདྲས་བྱས། ས་མིག་ང་ཚོ་75་ཡོད་དུས་སྐབས་ལ་ང་ཚོ་གི་ལོ་རེ་ད་ལྟ་འབྱོར་བསྡད་དེ་20་ཙམ་དང་30་དེ་འདྲས་མ་གཞི་ད་ལྟ་ང་ཚོ་འདི་ང་ཚོ་ས་མིག་དེ་ད་ལྟ་མ་རག་པ་གི་དཀའ་ངལ་དེ་འདྲས་ད་གང་ཡང་མི་འདུག་ད་སྙན་ཞུ་མ་འབྱོར་ཡ་གི་ད་སྙན་ཞུ་དེ་ང་ཚོ་ལོ་རེ་ལ་25 30 25་ནས་30་བར་དུ་འབྱོར་གི་འདུག་དེ་ཡང་ང་ཚོ་སློབ་ཡོན་དེ་ད་ལྟ་ཁྲི་གཅིག་སྤྲད་ཀྱི་ཡོད་རེད། ཁྲི་གཅིག་སྤྲད་དེ་ད་ལྟ་ང་ཚོ་གི་ལོ་རེ་རེ་ལ་རེད། ད་གལ་སྲིད་ང་ཚོ་ཉེ་བའི་གཙུག་ལག་རབ་འབྱམས་པ་ཨ་ནི་ལོ་གསུམ་ཡིན་ན་ལོ་རེ་རེ་ལ་ང་ཚོ་ཁྲི་རེ་ཁྲི་རེ་ཁྲི་རེ་ད་ཁྱོན་བསྡོམས་ཁོ་ཚོ་འདི་ལ་ད་ལྟ་ཁྲི་གསུམ་ཙམ་ཅིག་རག་འགྲོ་གི་རེད། ལགས། འོ་དེ་འདྲས་རེད། ལགས། ད་ལྟ་རྒན་ལགས་ངས་གོང་ལ་ཞུས་པ་བཞིན་སོང་རེད། དེ་ན་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནས་ཚུད་ཀྱི་ཡོད་ན། རེད་རེད། ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་གལ་སྲིད་ཡོད་པ་རེད་ཟེར་ན་ང་ཚོ་གི་སྤྱིར་བཏང་ལ་ནས་ཅིག་ཡོད་རེད། ས་མིག་ཡོད་རེད། ད་གལ་སྲིད་ང་ཚོ་གི་ལས་བྱེད་ལ་ས་མིག་20་ཅིག་ང་ཚོ་དེ་གཏན་འབེབས་བྱས་ཡོད་རེད། ད་ལྟ་དགེ་རྒན་ལ་ས་མིག་20་ཅིག་གཏན་འབེབས་བྱས་ཡོད་རེད། གལ་སྲིད་འདི་ལ་གལ་སྲིད་སྙན་ཞུ་རྒྱག་མཁན་མ་འབྱོར་བ་རེད་ཟེར་ན། ད་གལ་སྲིད་ང་ཚོ་ས་མིག་ལྷག་མ་བྱུང་བ་རེད་ཟེར་ན་ང་ཚོ་གི་སྤྱིར་བཏང་ལ་ད་ལྟ་ང་ཚོ་ནམ་རྒྱུན་ད་ལྟ་ང་ཚོ་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་རེད། ད་གང་ཅི་དེ་འདྲ་བོད་མིའི་ད་ལྟ་དཔྱ་ཁྲལ་ལག་དེབ་ཡོད་མཁན་ཞིག་ཡིན་པ་འདྲ་ཞིག་ན་ང་ཚོ་དེར་སྙན་ཞུ་རྒྱབ་ཆོག་གི་རེད། ལགས། འདི་ང་ཚོ་འདེམས་སྒྲུག་བྱུང་བ་དེ་འདྲ་བྱུང་ཡོད་རེད་ལགས། ལགས། ད་འདི་ནང་ལ་གཅིག་འདི་ད་ལྟ་ད་དམིགས་བསལ་སློབ་ཡོན་ད་ཅི་ངས་གོང་ལ་གཅིག་རྒན་ལགས་ཀྱིས་ཞུས་ཚར་བ་རེད། ཡིན་པས་ན་འདི་ནང་ད་ལྟ་ཡང་བལ་ཡུལ་གྱི་དཔེར་ན་ཁོངས་གཏོགས་སུ་ཡོད་པའི་ད་སློབ་གྲྭ་ཁག་གི་ད་སློབ་ཕྲུག་ཚོ་དཔེར་ན་ཅིག་ད་འཛིན་རིམ་12་ཐོན་པའི་རྗེས་ལ་སློབ་ཡོན་ཞུ་ཡ་ཡོད་ར། ད་འདི་ནང་ལམ་སྟོན་གསལ་པོ་གནང་ཤག་ད་དཔེར་ན་ཅིག་བལ་ཡུལ་གངས་ཅན་བདེ་རྩ་ནས་ཨ་ནི་གསལ་བསྒྲགས་གནང་བ་གཞིར་བཟུང་ཅིག་དེ་ཐོབ་དགོས་ས་རེད། འདི་ག་འདྲས་ན་འདི་ཡང་བལ་ཡུལ་བཞུགས་མཁན་ཚོ་ཁོ་རང་ཚོ་ཡང་ཅིག་མཁྱེན་དགོས་གོ་ར། རེད་རེད། ད་འདི་ག་ལ་ན་ད་ལྟ་བལ་ཡུལ་གྱི་ང་ཚོ་གི་སློབ་ཆུང་ད་ལྟ་གི་ཡིག་རྒྱུགས་བཏང་ཡ་རེད། འདི་འགྲོ་སྟངས་ཀྱི་དུས་ཚོད་དེ་དང་ང་ཚོ་རྒྱ་གར་ནང་གི་དུས་ཚོད་དེ་རྦད་ལོགས་ཀ་རེད་ཤག་ལགས། འདི་ཡིན་དུས་སྐབས་ལ་ཨ་ནི་ང་རང་ཚོ་གི་ད་ལྟ་ལོ་ལྟར་རེ་བཞིན་ལོ་རྟག་པར་རེ་བཞིན་ད་ལྟ་ས་མིག་15་15་ཅིག་ཁོ་རང་ཚོ་ལ་ཡོད། གལ་སྲིད་རྒྱ་གར་ནང་ལོགས་ལ་མ་གཏོགས་བལ་ཡུལ་ནང་ལོགས་ལ་ད་ལྟ་འཛིན་གྲྭ་12་འགྲིམ་མཁན་ཅིག་ཨ་ནི་སློབ་ཡོན་གལ་སྲིད་དགོས་པ་འདྲ་ཞིག་ནི་ང་ཚོ་གི་ད་ལྟ་གངས་ཅན་བདེ་རྩ་ཁོ་རང་ཚོ་གི་ད་ལྟ་གསལ་བསྒྲགས་བྱས་བྱས་བདམས་འགྲོ་གི་ཡོད་རེད། ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ལ་ཁོ་རང་ཚོ་གི་ཐོ་གཞུང་ཅིག་ཕུལ་བ་འདྲ་ཞིག་ན་འདི་ཐོ་གཞུང་གཞིར་བཟུང་གི་ང་ཚོ་སློབ་ཡོན་མར་བཏང་བསྡད་ཀྱི་ཡོད་རེད། འདི་ད་ལྟ་གཙོ་བོ་དེ་ད་ལྟ་གངས་ཅན་བདེ་རྩ་ཕར་སྤྲད་དགོས་དེ་ང་ཚོ་གི་ད་ལྟ་ཁོ་རང་ཚོ་གི་ད་ལྟ་ང་ཚོ་གི་ཡིག་རྒྱུགས་ཀྱི་ད་ལྟ་འདོན་ཡ་ཆོག་ར། འཛིན་གྲྭ་12་གལ་སྲིད་བདམས་པ་འདྲ་ཞིག་ན་འཛིན་གྲྭ་12་ང་ཚོ་སྤྱི་ཟླ་3་པ་4་པ་ནང་འདོན་གྱི་ཡོད་རེད། ཁོ་ཚོ་སྤྱི་ཟླ་8་པ་9་པ་ནང་མ་གཞི་ཡིག་རྒྱུགས་དེ་ཐོན་གྱི་ཡོད་མ་རེད། འདི་ང་ཚོ་གི་ད་སྤྱི་ཡོངས་ཀྱི་ད་ལྟ་སློབ་ཡོན་གྱི་ད་ལྟ་ལོ་འཁོར་སློབ་ཡོན་འདི་ནང་ལོགས་ཁོ་ཚོ་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་མ་རེད། དུས་ཚོད་ལས་རྐྱེན་པས། དེ་ཡོད་དུས་ང་ཚོ་ལོ་རྟག་པར་རེ་བཞིན་ཕྲུ་གུ་15་15་ཅིག་གངས་ཅན་བདེ་རྩ་གིས་ཁོ་རང་ཚོ་གི་གསལ་བསྒྲགས་བྱས་བྱས་བདམས་ཡ་དེ་འདྲ་ཅིག་བཟོས་ཡོད་རེད། རྒྱུ་མཚན་གཙོ་བོ་འདི་འདྲ་རེད། ལགས། ད་རྒན་ལགས་ང་ཚོ་དུས་ཚོད་རྐྱེན་པས་ད་ངས་རྒན་ལགས་དྲི་བ་མཐའ་མ་ཅིག་ཡིན་ར། ད་ལྟ་རྒན་ལགས་ད་རྒན་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ད་ཤེས་རིག་ལས་ཁུངས་ནང་རྒྱུན་རིང་པོ་ཕྱག་ལས་གནང་ཡོད་རེད། ད་ནང་བཞིན་གྱི་སློབ་ཡོན་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་རྒན་ལགས་ཀྱིས་ཅིག་ད་ཅིག་སྒེར་གྱི་དཔེར་ན་ཅིག་གཟིགས་པ་ཡིན་ན་ད་ལྟའི་གི་སློབ་ཡོན་དེ་དང་དེ་སྔ་སློབ་ཡོན་བར་ལ་ད་ཅིག་ག་ལབ་དགོས་རེད། ད་ཅིག་ཁྱད་པར་ཆེ་ཤོས་ཡོད་ར། དེ་ཡི་ད་ད་ནང་བཞིན་གྱི་ཡང་དངུལ་གྱི་ཆ་ནས་ཡིན་ནའི་ཕོན་ཆེན་པོ་ཞེ་པོ་ཅིག་སྤར་གནང་ཤག་དཔེར་ན་དེ་སྔ་ཡིན་པས་ན་ཁྲི་4་ནས་འབུམ་1་ཆགས་ཀྱི་འདུག་བ་ལ། མང་ཤོས་འབུམ་1་རེད་ཤག་ད་ལྟ་འགྲོ་ཡིན་ན་ཉུང་མཐའ་ལ་ཁྲི་5་ནས་བྱས་མང་ཤོས་འབུམ་1་དང་ཁྲི་5་ཆགས་ཀྱི་འདུག་བ། ད་རྒན་ལགས་ཀྱིས་དེའི་གི་དཔེར་ན་འགྱུར་བ་དེ་ལ་རྒན་ལགས་སྒེར་གྱི་ངོས་ནས་གཟིགས་པ་ཡིན་ན་ད་དེའི་གལ་ཆེ་ལུགས་གཟིགས་ཡོད་ན། ད་ད་ལྟ་ང་ཚོ་སློབ་ཡོན་འཆར་གཞི་གསར་པ་དང་ཨ་ནི་དེ་སྔ་ང་ཚོ་སློབ་ཡོན་ད་ལྟ་བགོ་འགྲེམས་བྱེད་བཞིན་པ་ཆོག་འདི་བར་ལ་ད་ལྟ་ཁྱད་པར་ད་ལྟ་ང་ཚོས་ད་འདི་ད་ལྟ་སློབ་ཡོན་འཆར་གཞི་གསར་པ་འདི་ག་རེ་ལབ་ན་ད་ལྟ་སློབ་ཕྲུག་གི་ད་ལྟ་ང་ཚོ་གི་སྔོན་མ་འདྲ་བྱས་ན་ང་ཚོ་སློབ་ཡོན་འཆར་གཞི་སློབ་ཡོན་འདི་ཕྲུ་གུ་ཁོ་རང་གི་བརྒྱ་ཆ་ལ་གཞིགས་ནས་ང་ཚོ་སློབ་ཡོན་བགོ་འགྲེམས་སྤྲད་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་ཁོ་རང་ཚོ་ཉམས་ཞིབ་སྙན་ཐོ་ནང་ལོགས་ལ་ང་ཚོ་གི་ད་ལྟ་མེ་རིཊ་བེ་སི་རེད་ཤག་མེ་རིཊ་བེ་སི་རེད་ཤག་ད་འདི་མེ་རིཊ་བེ་སི་མིན་པ་བྱས་ཨ་ནི་ད་ལྟ་ནིཌ་བེ་སི་ནང་ལོགས་ལ་རྒྱུག་དགོས་འདུག་ནིཌ་བེ་སི་ལྟ་གི་མི་འདུག་ནིཌ་བེ་སི་ལ་དགོས་ད་དབྱིན་ཇི་སྐད་ནས་ཞུ་བ་རེད་བྱས་ན་ད་ལྟ་དགོས་མཁོ་ལ་ལྟ་དགོས་འདུག་ཟེར་བ་བོད་སྐད་ནང་དེ་འདྲའི་ཁོ་རང་ཚོ་གི་ཉམས་ཞིབ་སྙན་ཐོ་ནང་ལོགས་ལ་འདི་ཐོན་ཡོད་རེད། ཨ་ནི་ད་ལྟ་ང་ཚོ་གི་ད་ལྟ་སློབ་ཡོན་རག་བཞིན་པ་དེ་ང་ཚོ་སྔོན་མ་ད་ལྟ་སློབ་ཡོན་སྤྲད་བསྡད་ཡོད་དེ་ཨ་ནི་ཁོ་རང་ཚོ་གི་ད་ལྟ་སློབ་ཡོན་རག་བཅུག་ལ་ནི་ད་ལྟ་སློབ་ཕྲུག་སོ་སོའི་ནང་ལོགས་ལ་སེམས་ནང་ལོགས་ལ་ད་འགྱུར་བ་ཅིག་ཡོད་རེད། ད་སློབ་ཕྲུག་ང་ལ་སློབ་ཡོན་འདི་རག་སོང་ཨ་ནི་ང་འདི་བྱེད་ཀྱི་ཡིན་ལ་ནི་ད་ལྟ་སེམས་ནང་ལོགས་ལ་ད་སེམས་ཤུགས་འདྲ་བོ་དེ་མེད་དུས། དེ་འདི་འདྲའི་འདྲ་བོ་ཞིག་སྔོན་མ་མཐོང་མ་སོང་། ད་ད་ལྟ་གལ་སྲིད་འདི་འདྲ་བོ་བྱས་ན་གལ་སྲིད་ཕུལ་བྱུང་སློབ་ཡོན་རག་པ་རེད་བྱས་ན་ཁོ་རང་གི་མི་ཚེ་གཅིག་ནང་ལ་ད་ང་ཤེས་རིག་གི་ཕུལ་བྱུང་སློབ་ཡོན་བཞེས་མཁན་གྱི་ད་སློབ་ཕྲུག་ཅིག་ཡིན། ཨ་ནི་ཁོ་རང་མི་ཚེ་ནང་ལ་ད་བྱས་རྗེས་འདྲ་བོ་ཡིན་པ་བྱས་ན་ཁོ་རང་ཚོ་གི་ད་ངོམས་སུ་ཆོག་པ་ཅིག་ཡོད་རེད་བ། འདི་ཡོད་དུས་ང་འདི་ཡག་པོ་འདྲ་བོ་ཞིག་མཐོང་སོང་ར། སྔོན་མ་འདྲ་བྱས་ན་ང་ཚོ་གི་སློབ་ཡོན་སྤྲད་དུས་སྐབས་ལ་ཁོ་རང་གི་ཐོབ་ཐང་ཡིན་པ་བྱས་ད་ཤེས་རིག་ལས་ཁུངས་ནས་སློབ་ཡོན་ལེན་ཡ་དེ་མ་གཞི་ཨ་ནི་ ད་ལྟ་གི་རིན་ཐང་འདི་མི་འདུག་འདི་ཡོད་དུས་ག་ད་ད་ལྟ་འདི་དམིགས་བསལ་གྱི་ད་ལྟ་ག་བ་ཡོད་ད་རོགས་སྐྱོར་ཡིན་པ་འདྲ་ཞིག་ན་ང་རོགས་སྐྱོར་རོགས་པ་ཅིག་རག་སོང་ལབ་ནས་ད་དགོས་ཡ་ཡོད་དུས་ང་ཚོ་སློབ་ཕྲུག་ལ་ད་ལྟ་སློབ་ཕྲུག་ཅིག་ལ་དགོས་ཡ་ཡོད་ད་མཐོ་སློབ་འགྲིམ་དུས་ག་ལ་དངུལ་དེ་ཆགས་དགོས་ར། ད་ཕ་མ་ལ་དཀའ་ངལ་མེད་པ་ཅིག་གལ་སྲིད་གཞུང་གིས་སྤྲད་པ་འདྲ་ཞིག་ན་དེ་ཡོད་དུས་ག་ད་རོགས་པ་ཅིག་རག་དུས་སྐབས་ལ་ཨ་ནི་སྤུ་གུ་འདི་གིས་ད་གཞུག་མ་ཆེན་པོ་ཆགས་པ་འདྲ་ཞིག་ང་ལ་ཨ་ནི་རོགས་སྐྱོར་གྱི་སློབ་ཡོན་རག་སོང་ལབ་ད་སྤུ་གུ་ཁོ་རང་སེམས་པ་ནང་སེམས་ཚོར་སྐྱེ་ཡ་ཅིག་ར། འདི་ང་ད་ལྟ་སློབ་ཡོན་འཆར་གཞི་གསར་པ་འདི་ནང་ལོགས་ལ་འགྱུར་བ་ཆེན་པོ་ཅིག་ང་རང་གིས་མཐོང་སོང་། ལགས་སོ་ལགས་སོ། ལགས་སོ་རྒན་ལགས། ད་དེ་རིང་ང་ཚོ་དུས་ཚོད་རྐྱེན་པས་གླེང་མོལ་དེ་ལ་མཚམས་འཇོག་ཞུ་གི་ཡིན། ཨ་ནི་རྒན་ལགས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཇུག་ཁང་ལ་ཕེབས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ། བཀའ་དྲིན་ཆེ། ཐུགས་རྗེ་གནང་། བཀའ་དྲིན་ཆེ།